ཝའོ། གངས་ཞེ་པོ་ཅིག་བབས་ཤག་ཟེར་དེ་རིང་། དེ་ལ་ཅིག་བྱས་རེད། ལས་ཀ་འགྲོ་འགྲོ་འགྲོ། ལས་ཀ་འགྲོ་འགྲོ། གང་བབས་ཡོད་མེད་ཧ་གོ་མ་སོང་། Bye bye. See you soon. Good morning, guys. བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་དེ་ལ་གངས་བཏང་ཤག་ཤག་ཨ་ནི་ལམ་ཁ་འདི་སའིཌ་ལ་མོ་ཊ་བཞག་ཆོག་མ་རེད་ཡ། ཊི་ཀེ་ཊི་སྤྲད་དེ་རིང་ཊུས་ཌེ་ར། ང་དྲན་པ་བརྗེད་ཤག་ད་ནང་ཞོགས་ཀས་ནས་ཅིག་དྲན་པ་བརྗེད་དེ་ག་རེ་ཡིན་ན་བསམ། ཆུ་ཚོད་10་པ་རྗེས་ལ་ཊི་ཀེ་ཊི་སྤྲད་ཀྱི་རེད། དྲན་པ་གསོས། ཆུ་ཚོད་10་པ་ཟིན་འགྲོ་དང་སྐར་མ་3་མ་གཏོགས་མི་འདུག་ཡིན་ནའི་དེ་མོ་ཊ་རྒྱག་ས་བཞག་ཤག་དེ་རིང་གངས་ཤིག་གངས་བབས་ན་བཞག་ཆོག་གི་ཡིན་ན། འདི་གང་ག་ཁྲིད་དང་། Tuesday. No, resident parking permits only. 8 a.m. to 5 p.m. Monday through Friday. Okay. དེ་ཚོ་གཉིད་ཁུག་བསྡད་རེད། གངས་ཆགས་ས་ཡང་ག་པར་ཡོད་མེད་དྲན་མ་སོང་། མགྱོགས་པོ་མགྱོགས་པོ་དེ་ཚོའི་གྲུ་ཅིག་ལས་དངངས་སྐྲག་ལངས་ས། ཆུ་ཚོད་དྲན་པ་ཅིག་གསོས་ར། ག་བ། དེར་མོ་ཊ་རྒྱག་ས་བཞག་བཞག་ནི་གངས་ཤིག་དེ་རིང་གད་རྒྱག་དགོས་མེད་ཡིན་ན། གངས་ཆགས་ཉེན་ལེ་ཡིན་མེད་ཡིན་ས་ར་གོ་ལ། དང་པོ་མོ་ཊ་ཡ་ཚ་བོ་ཅིག་བཟོས་ཤག་དེ་མི་གི་མེ་རྫོགས་འགྲོ་འདུག་ལ། གངས་ཏེས་ཆགས། 10་པ་ཟིན་སོང་། ཆུ་ཚོད་དེ་འགྲིག་མི་འདུག་ཨ་ཡ། ད་མགྱོགས་པོ་བྱས་ནས་མོ་ཊ་དེ་མོ་བྱས་ན་མ་གཏོགས། ཏ་རན་ཏ་རན་ཏ་རན། གངས། ངའི་ཆ་མ་བརྒྱ་དེ་ད་གངས་ཆགས་ས་བྱས་ཏེ་ཚད་ཡ་བྱས་ཏེ་བྱུང་མ་སོང་། ཚེ་དེ་གངས་ནི་བབས་གི་མི་འདུག་དེ་ཅི། གངས་ཆགས་ས་དེ་ཚོ་ཡོད་དེ་ཡོད་ད་ག་ཡོད་མེད་ཧ་གོ། ལྟ་ག་འགྲོ་ཡག་དུས་ཚོད་རག་མ་སོང་། ཆུ་ཚོད་10་པ་ཟིན་སོང་ཙང་དངངས་སྐྲག་ལངས་ཤི་ལེ་ཡིན་པ། ཆ་མ་སྐད་བྲིས་དེ་དེ། མ་འབྲི་ཡ་གལ་མི་འདུག་གོ། ད་མོ་ཊ་དེ་སླེབས་ཚར་ཡིན། དེ་པར་ཀིང་ནང་ཡར་བླུགས་བཞག་ཡོད། དེ་དེ་རིང་མིའི་ལམ་ཁ་ལ་གད་རོ་གངས་རོ་ཆགས་ཉེན་ལས་བྱས་ན། གངས་ག་ལ་གང་ཚ་ཞིག་ཆགས་ནས་དེ། སླེབས་སོང་། ད་ང་བསྟན་སྲུང་ནང་གཉིད་ཁུག་བསྡད་རེད། ཡེ། དུས་འདི་བསྟན་སྲུང་དེ་སི་ནོ་མེན་ཅིག་མཇལ་རྒྱུ་ཡིན་ད། གཉིད་སད་སོང་ན། ད་འདི་གཉིད་ཁུག་བསྡད་ཡོད། ཏ་ར། ཚང་མ་གངས་ཀྱིས་མནན་ཤག་བསྟན་སྲུང་དང་ཐུབ་བསྟན་ཁོང་ཚོ་ཁྲོ་ཡིན། མི་ཚང་མ་མི་ཡི་ལྷ་སོང་། འདི་མོ་ཊ་མི་ཡི་བཞག་ཤག་ད་དེ་ལ་ཊི་ཀེ་ཊི་སྤྲད་ཉན་མེད་ཡིན། དེ་རིང་གངས་ཆགས་ཉན་མེད་ཡིན་ན་ལགས། ད་དེ་སྒོ་དེ་བརྒྱབ་བཞག་ཡོད་ཀྱི་རེད། ཨ་ཆེ། ཨོ། དེ་སུ་ཡིན། ཨོ་དེ་སྒོ་བརྒྱབ་ཤག་ཏ་ར། ཕ་གི་ནས་སྒོ་བརྒྱབ་ཤག་ངས་བེ་སི་མེན་ནང་འགྲོ། བེ་སི་མེན་ནང་། དེ་གི་ངས་སི་ནོ་བུ་ཊི་ལེན་ག་སླེབས་ཡིན་པ། དེ་བྱས་ནས་བེ་སི་མེན་ནས་ཐོན་ཡིན་ས་ར། ལོ་རྒས་ཤག་དྲན་པ་བརྗེད་འགྲོ་གི་འདུག་ཨ། སོ་སོ་མ་ག་ནས་ཐོན་མེད་དྲན་པ་བརྗེད་འགྲོ་གི་འདུག་དེ་པི་ཤི་ཤ། ཧང་གོ་ཡ་ཚ་ན་ཚེ། དེང་གི་ཧམ་ར་ཆི་ན་ར། དེ། དེ་ཚེ་ཆི་ནི། ད་དེ། དེ་སུ་ཡི་སེ་ཡོད་མེད་འདྲ། འཇམ་ཏིང་ཏིང་ཡོད་འདྲ། དེ་སུ་ཡི་སེ་ཡོད་མེད་འདྲ། ད་ལྟ་གངས་ ཆག་དགོས་ས་རེད་ཅིག་ད་ལམ་ཁ་ཚང་མ་ད་ལྟ་བཟོ་དགོས་མི་འདུག་ན། དེ་དུས་བསྟན་སྲུང་མཉམ་དུ་བཟོས། བསྟན་སྲུང་ཡར་ལངས་ཟིན་ན་དེ་ནས་གཙང་མ་བཟོས། ད་ལྟ་ཏོག་ཙམ་བཞག་བཞག་ད་ལྟ་ཞིག་གི་ཨ་ལུ་འགྲོ་སའི་གི་གཞི་དེ་ལས་ཞིག་འགྲོ་མེད། ང་ཚོའི་ཤུག་པ་ཚང་མ་གང་ལེན་ཤག་ཁྱིམ་མཚེས་ཚོས་གྲོང་པ་ཁྱིམ་མཚེས་གཙང་མ་བཟོས་ཡོད་དེ་ཤག་ད་ལྟ་ང་དེ་ནས་མར་སྐོར་ར་རྒྱག་བྱས་ནས་ཡར་སླེབས་ཡོད། ཨ་ཅག་སྒྲོལ་མ་ཁོང་ཚོ་ནང་ཡོད་ས་ནས་མ་ཕྱིན་ཡར་སྐོར་ར་བྱས་བྱས་སླེབས་ཡིན་ད། ཨ་ནི་ཚང་མ་ཁ་ཤས་ཁ་ཤས་གང་ཆགས་ཡོད་དེ་ཤག་མི་མང་ཆེ་སོ་སོའི་ལམ་ཁ་གཙང་མ་བཟོས། ཨོ། ཞལ་མཇལ་ཅིག་བྱེད་ཀྱི། ད་དེ་ཚོ་ཞལ་མཇལ་ཅིག་བྱེད། ཏཱ་ལ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། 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 མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ། ཡེ། དེ་ན། དེ་སུ་གང་ན། ཐུབ་བསྟན་སྐད་དང་ཐུབ་བསྟན་ལ་སྐད་ཅིག་ཐུབ་བསྟན་ང་ཉར་རྩེ་མི་རྩེ་ང་ཡོང་གི་འབད་ལ། ཐུབ་བསྟན་ལ་སྐད་ཆེན་པོ་རྒྱག་ཨ་ཆོ། གར་ཆེ། ཅི་ཟ་ཟེ། གདོང་པ་ག་ཁེ་གང་། རྫུན་མ་མ་བཤད། ཅི་ཁེ་ཡིན་ས་རེད། ག་རེ་ཁེ་ཟེ། ད་གང་ཞུ་ཤ་པེ་ས་ང་གཉིས་ཡོན་ཆི་དྲག་ཤ་རློན་པ་རེད་ཤ། ཨོ་ནོ། ཤིང་སྡོང་དེ་ཆེ་ཆེ་དོ་དེ། ཏ་ལ། ཨོ། ག་རེ་ཁེ་ཡིན་ནོ། ཡང་དེ་ཚོ། རང་ཚོ་ཁྲོའི་ཚང་མ་གང་གི་ནེམ་ཤ། ཨ་ཨོ། ཨོ་ལན་ཁ་ཇུ། གང་གི་ནེམ་ཤ་ཤ། གཙང་མ་སེ་ཡ། ཨོ། Hi guys. Hello. ད་དེ་རིང་ང་གཉིས་གང་གཙང་མ་བཟོས་ཡིན་ད་ལྟ། གང་གཙང་མ་བཟོས་ཡོད། རུབ་ཁ་ནས་སོ་ལར་སིས་ཊམ་ཁ་ནས་གང་མ་ཁོ་ཟ་ཡོང་ཟི་ད། ཁོ་རང་ཁོ་རང་ཞུ་ཡོང་དགོས། ཁོ་རང་ཚ་བོ་ཡོད་དེ་ཡིན་ན། ཁོ་རང་གཅིག་པོ་ཁ་ནས་གང་མ་ནུས་ཤག་གང་ཚང་མ་དེ། དེ་ཟ་ཤག་དེ་སོ་ལར་སིས་ཊམ་ཁ་ནས་མ་ཟ་འཇོག་འདི་གང་ལ་གང་ཆགས་ཀྱི་མེད་ཡིན་ས་ར། གང་གཙང་མ་གཙང་རྐྱང་མ་ཟ་ཤག་ད་ང་ལམ་ཁ་དེ་གཙང་མ་བྱེད་སོ་ག་ད་ནི་ང་དུ་མེད་ད་ཁ། ང་ཚོ་དེ་ཟིང་རྒྱག་ཡ་ན་གང་ཆགས་ས། ད་ལོ་བེད་སྤྱོད་མི་འདུག་སོང་ཙང་ད་དེ་གཞི་ནས་བེད་སྤྱོད་བཏང་ཡ་འདུག་ད། ཏན་ཏན་ཏན། ད་ང་ཚོ་གང་གི་གང་ཚེ་ཚེ་ཡི་ད། དབྱིན་ཇི་ཞུ་ཤ་དབྱིན་ཇི་ཞུ་ཤ། ལས་ཀ་ཤ་ཚ་བོ་ཞིབ་བྱེད་ཀྱི་ནས། ཡ་ད་གང་རིག་རིག་ཞིག་བཟོས་ཤིག་ད་དེ་ནས་ཡ་ཡ། ཤིང་ཏོག་གང་ནས་ཆག་པ་འདྲ་བོ་གང་འདྲ་བོ་དེ་མང་པོ་ཟ་ཡིན་གི་འདུག་ང་ཚོས་མགོ་གང་ར། ཨ་ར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 ་བསྟན་སྲིད། ད་ག་རེ་བྱེད་ད་ལྟ་དེ་བཟོ་ལྟ་བཟོ་གི་མ་རེད། དང་པོ་ངས་གང་མང་ཙམ་བླུགས། བྱམས་པོ་བྱེད། ཨ་མ་ལ་མིག་ཅིག་ལྟ་ད་ཀུ་ཅི་ཀུ་ཅི། ཨོ་སྙིང་རྗེ་ལ། ག་རེ་བྱས་སོང་། ཟ་འགྲོ་གི་འདུག་ལ་ད། གང་དེ་ངས་ཀྱི་དེ་ན་རྒྱ་མ་ན་ཡ་ཡོང་གི་མི་འདུག་ལ། ཤ་བ་ལ་བོད་སྐད་ནང་ག་ལ་རེད། རྒྱ་མ་ལ་ད། དེ་ཆེ་དྲགས་རེད། ཨོ་ཁོ་ཚོ་དེ་གང་ཚེ་ཚེ་སྡོད། ད་ང་ཚོས་ད་ག་བཟོས་ཚར་སོང་ད། ད་ ད་མུ་མཐུད་ཡིན་ད་ཟེར་ཡ། ཡང་བསྐྱར་སི་ཀི་རིམ་ཅིག་བྱེད་ད་ར། ཐུབ་བསྟན། ཐུབ་བསྟན་སླེབས་སོང་། ད་ཐུབ་བསྟན་དང་བསྟན་འཛིན་གཉིས་དེ་རིང་གངས་རྩེད་རྩེ་ཡས་རེད་ད། ཡོན་ཡ་དེ་ཕྱི་དྲགས་ཤག་ལ་ཅི། ཐུབ་བསྟན་ག་རེ་ཐོབ་འདི། ཤོག་གངས་རྩེད་རྩེ་ག་ཤོག་བསམ་ན་ཞུ་བཏང་འདི་ཤ་སྟེ། ཡ། ཡ། ཡིན་ན་ཅི་བྱས་མི་འདི་ག་རེ་བྱས་རོ། ཕྱི་རུ་ད། ལྐུགས་པ་ཞུ་ལྐུགས་པ་ལྐུགས་པ་ལྐུགས་པ། གདོང་པ་ག་མ་ཞུས་ལ་ཡི་བསྟན་སོང་། གདོང་པ་ག་ཞུས་ན་རྩེ་མི་རྩེ་མིན་ད་བསྟན་སོང་། ལྐུགས་པ་ཞུས་རེ་བཏང་བ་རེད། དེ་འདྲ་བྱས་ནས། ཐག་རིང་པོ་ནས་ཞུ་དགོས་རེད། ཁྲིད་ཁྲིད་ཡོང་ཡ་མ། ཕ་སི་ཕེ་གི་ཁྲིད། ཞུས་རེ་བཏང་ཡ་ཡིན། ཨ་མ། གངས་རྩེད་རྩེ་ཡ་རེད། You and you and you and you and me and my family, everybody. རེད། Everyone, are you ready? རེད། Are you ready? Set, go. ཐུབ་བསྟན། ཨའི་ཀེ་ཐུབ་བསྟན་དེ་ཕི་ཁ་པར་རྒྱག་འདུག་ཡ་ཡ། ཨ་ཅག་ང་གཉིས་གངས་ཞུ་རེས་དང་ཐུབ་བསྟན་དང་ཨ་ཅག་གཉིས་གངས་ཞུ་རེས་དང་རེད། Can I show you? ཨ་ཡ། ཡ། ཡེས་ལེན་གྱི་སོ་ཨ་ནི་ང་ཚོས་གངས་རྩེད་རྩེ་ཡ་ཡིན་ད། གཟིགས་ཤོག་ཨ། ད་ཡིན་ན་གངས་རི་གར་འཛེགས་སོང་། ཐུབ་བསྟན་དེ་ཨ་ནེ་ལ་ཞུ་གི་བསྡད་ཤག་དེ་ཚོ་དེ་ག་ཨ་ཅུ་ཅི་ཅི་ཅི་ཨུ་ཅི་ཅི་ཅི་ཨུ་དེ་དེ་ག་ང་ལ་ཞུ་ག་ཡོང་གི་འདུག་སྐྱིད་པོ་བཏང་སྟེ་དེ། ཤུགས་རྒྱག་ཤུགས་རྒྱག་ཤུགས་ཨོ་སི་ཡོད་དྲ་ད། ཡ་ད་ཁོ་གཉིས་གངས་ཤུད་རྒྱག་ར་ཡི་འདུག་གངས་ཤུད། ང་ཚོ་གི་གངས་རི། Mount Everest། ཡ་ཡ་འཛེགས་འཛེགས། Mount Everest ག་འཛེགས། ཨ་ཅུ་ཅུ་ཅུ་ཨ་ཅུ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 ། ད་ཁེ་རོ་ཊི་ཅིག་ཁྱེར་ཡོང་སྒོ་ཁང་བཙུགས་ཡིན་གྱི་རེད། ད་ཡིན་ན་ཁོ་ཚོ་སྐྱིད་པོ་བཏང་གི་འདུག་ཉ། ད་འདི་ངའི་མི་མང་ཚོའི་ཚབ་བྱས་ནས་བསྟན་སྲུང་ཅིག་ཞུ་ཡ་ཡིན་ད། བེང་། ད་འདི་དབྱངས་སྒྲོལ་ཅིག་ཞུ་ཡ་ཡིན་ད། བེང་། ད་འདི་ཐུབ་བསྟན་ཅིག་ཞུ་ཡ་ཡིན་ད། ཨུ། ཨོ། སུ་གཅིག་ལ་ཁེལ་མ་སོང་། ཨོ་ཙི། བེང་། བསྟན་སྲུང་ཞུ་ཡ་ཡིན་ད། བེང་། ཨ་ན། ཨ་ཅི་ཅི་ཅི་བསྟན་སྲུང་། ཐུབ་བསྟན་དཔེ་ངན་པ་འདུག་ཡ་ཐུབ་བསྟན་གྱི་ཇོ་ལོ་གཅིག་ཁེབས་ཆོག་ཨ། དེ་ན་ཝའོ། ཨོ། དེ་བསྟན་སྲུང་གི་ཇོ་ལོ་གཅིག་ཁེབས་ཆོག་ཨ། ཨོ་ཀོ་བ་ཁེས། ད་དེ་ངས་དེ་དབྱངས་སྒྲོལ་ཁེབས་པ་བྱས་ཡིན་ད། དབྱངས་སྒྲོལ། དེན་ད་རན་དང་། པད་མོ་ག་ཁེས། ཡ་ང་ཁེབས་པ་ཅི་ད། ད་ལྟ་ཁེས་དོ། ཨོ། ཨ་ཅུ། ད་ཡང་དེ་འཇོག་འཇུག་ཤ། ཀེ་ནས་ད་དེ་ཚོ་ད་ད། Mount Everest ག་འཛེགས་འགྲོ་བར་ད་གངས་ཤུད་རྒྱག་ག་ཨོ་ཙི། གངས་ཤུད་རྒྱག་ ཕེབས་ཏེ། ཨོ་ཙི། ཐོག་ཁ་དེ་ཚོ་ནས་ཤིང་སྡོང་ང་ནས་གང་དེ་ཚོ་རྡོག་རྡོག་པོ་ཟིན་ནས་ཟ་ཡིན་གི་དེ་ད། ཡ། དེ་ཚོ་ཡོང་བས་བུ། ཏེ་རེ་རེ་རེ། ཧུ་རེ། ཧུ་རེ་ཧུ་རེ། ཧུ་རེ་ཧུ་རེ། ཧུར་ཡ་ད་མང་པོ་ན་རེ་བ་ལ་ཇི་རེ། ཨའི། ཨའི། ཕོལ་བྱེད་མ་རེད། ཨ་ནི་འདི་ད་དེ་རང་ཉིད་ཀྱི་ཕོལ་བྱེད་མ་རེད། དེ་ཚོ་ཞྭ་མོ་དེ་མི་གཉིས་ཀྱི་མི་དེ་སྐབས་དེ་ཞྭ་ལག་འཇོག་རེད། ཡ། ཨ་ནི་ཧེལ་བྱེད་ཡ། ཧེལ་བི། ཡ་ཡ་ཡ། ད་ཨ་ནི་ད། ཨ་ནི་སོམ་ད་ཨ་མ་ད། དེ་སོང་མ་ད། ད་དེ་གཉིས་གོ་བ་ཛ་དེ་ཨུ་ཨ། དེ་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 ད་ཡ་ཤུགས་རྒྱག་ཡ་ད་རུ་དེ། ཨ་ནི་ད་དེ་ཟ་རུ་མ་རེད། ཅེ་སེ་ཅེ། ཨ་ཡོ་ད་ད། དེ། Okay, let's start again. སོ་ཡོང་ལ་ཟླ་བ་ཡོད་བ་ཤ་ཤོང་ཡ་རེ་ལ། སོ་ཉིན་ལ་ཆུང་འདྲིས་ཤོང་བ་བྲེ་ཤོང་ཡ་རེ་ལ། ཤ་རོ་ཅི་ཅི་ཨོ་ལི་ལ་རྒྱ་མོ་ལི་ལ་རྒྱ་མོ་ལ། ཤ་རོ་ཉི་ཉི་ཨོ་ལི་ལ་རྒྱ་མོ། Go! No, go! དེ་མ་འགྲོ་ད་ལེ་ཡ། ཐུབ་བསྟན་ད་འགྲོ་གི་རེད། ཐུབ་བསྟན་ཨ་ཆུ་ཆེ་ཤ་རེད། ཐུབ་བསྟན་ཁ་ལག་ཟ་གི་རེད། You leaving my home. Bye. ད་ཀ་ཤ་ས་འདི། གང་ཞུས་ཤ་ལ་འགྲོ། ནང་འགྲོ། འགྲོ་དང་། འགྲོ་དང་། ད་ང་ཚོས་གང་རྩེ་རྩེ་ཚར་ཡིན། གང་རྩེ་ཞུ་རྩེ་ཡིན། ཨ་ནི། སི་ནོ་མེན་མི་དེ་འདུག་སར་པ་རའི་ཛི། ང་ཚོའི་སི་ནོ་མེན་དེ་སྤོ་ལགས་ཅིག་ཆགས་སོང་། སྤོ་ལགས་སི་ནོ་མེན་ཆགས་སོང་། ལྷན་རྒྱས་ཚོ་གཟིགས་རོགས་གནང་། སི་ནོ་མེན། ཨོ་ཨོ། ཐུབ་བསྟན་ལོག་ས་བསྟན་སྲུང་ངུ་གི་འདུག་ཨོ། ཐུབ་བསྟན་འགྲོ་སོང་ལ་བསྟན་སྲུང་ངུ་བར། ཨོ་ཡོ་ཡོ་ཡོ། བསྟན་སྲུང་། བསྟན་སྲུང་སེམས་པ་སྐྱོ་ཞིག་ཐུབ་བསྟན་ནང་ལོག་བཱའི་བཱའི་ལ། No, bye bye. ཨ་ཁྱེད་མ་རེད། Oh my God, དེ་འདི། Mama, oh my God. དེ་འདི་ཨ་མ་བེ་བི་བསོད་ནམས་ཚེ་ཚེ་མི་ཚེ་ཚེ་ཁྲིད་དགོས། ཨོ་རོ། སྐྱིད་འཛོམས་ས་འགྲོ་ཡིན་པས། འཇིགས་མེད་ས་འགྲོ་ཡིན་པས། ཅི་ས་ཁྲིད་འོང་ངས། Play date. You want to go to Jimmy house or Baby Suna house? Jimmy house was so far away, and Baby Suna house, no, was so far away. So, ཨ་ནི་ག་པར་འགྲོ་ཡིན་པས། Jimmy house? Jimmy house འགྲོ་ཡིན་པས། Yes. དངོས་གནས། Yeah. ཨོ་ཡ། ཇི་མི་ཧའུ་སི་ཁྲིད་བ་ཨ། ད་ལྟ་འགྲོ། ཁ་ལག་ཟ་ག་འགྲོ། ཨ་ནི་ཇི་མི་ཧའུ་སི་འགྲོ། Good idea. ཡ། འགྲོ། Bye bye snowman. ང་ཚོ་མཇལ་ཐུབ། Bye bye snowman. Bye bye snowman. I'm a snowman. དེ་ཚོ་སེམས་པ་སྐྱོ་རེད། ཐུབ་བསྟན་ལོག་འགྲོ་ར་ནང་ལ། ཨོ། ཨེ་ཙི་ཙི་ད་ངུ། ངུ་སྟངས་དེ་ད་མིག་གཅིག་མར་བཙུམ་མིག་གཅིག་ཡར་བསྡམས་ནས་ངུ། ཨོ་གས་མ་རེད་ཨ། ད་ལྟ་འཇིགས་མེད་ཐུག་ག་འགྲོ་ཡ། ད་དེ་ངུ་རྫུན་རེད་ཤི་རྫུན་མ་རེད། ཨོ་ཙི། ད་ང་ཚོས་དེ་སྐྱིད་འཛོམས་ནང་འགྲོ་གི་ཡོད། སྐྱིད་འཛོམས་དང་འཇིགས་མེད་མཉམ་དུ་པི་ལེ་ཌེ་ཊི་བྱེད་ག་ར། ཁ་ཚ་ཨེམ་ཇི་གི་ཁོ་བ་ལས་བསྟན་སྲུང་ཊི་ཝི་ཞིག་ར་མ་སྟོན་ཨ་ལས། ཨ་ནི་འོ་དེ་ཕྱིན་ད་བསྟན་སྲུང་ཡར་མར་འཆམ་འཆམ་ཁྲིད་རྩེད་མོ་རྩེ་ན་མ་གཏོགས་ཊི་ཝི་ལྟ་ཡ་མི་འདུག་ཨ། འོ་དེ་ཕྱིན་ད་ང་གཉིས་འགྲོ་གི་ཡོད་དོ། ད་ལྟ་ལམ་ཁ་ལ་ཡོད། ཏོག་ཙམ་རྗེས་ལ་སྐྱིད་འཛོམས་དང་འཇིགས་མེད་ཁོང་ཚོའི་ནང་ལ་མཇལ་ཡོང་ལྷན་རྒྱས་ཚོ། Bye bye, see you. ད་ང་ཚོ་དེ་སྐྱིད་འཛོམས་ནང་སླེབས་བསྡད་ཡོད། སྐྱིད་འཛོམས་ད་ལྟ་གཞི་ནས་གང་དང་རྩེད་མོ་རྩེ་ག་འགྲོ་ཡ་རེད་ཤག་བསྟན་སྲུང་ང་གཉིས་འགྲོ་ཡ་མེད། བསྟན་སྲུང་ང་གཉིས་འགྲོ་ཡ་མེད། རྩེད་མོ་རྩེ་ཡ་འདོད་པ་ཁེངས་སོང་ད། སྐྱིད་འཛོམས་དང་ངག་དབང་གཉིས་གངས་ཤུད་རྒྱག་ག་འགྲོ་ཡ་རེད། Bye bye. ཨོ་མགྱོགས་པོ་ཅིག་སྐྱིད་འཛོམས། Come up, come up. རིང་དེ་ནོར་འཁྲུལ་མྱངས། ད་ལྟ་ནང་གཙང་མ་གཙང་མ་རོ་ཅིག་བསྡད་ཁ་བྱེད་དོ། ཟ་ཅང་ཡིན། ད་ལྟ་ཏེས་ཅིག་ཏིང་སུ་ཏིང་སུ་ཁོང་ཚོ་གསུམ་གི་ཏག་ཏག་བཟོས་བྱས་རེད། ཨ་ཙི་ད་ལྟ་ཏེས་ཆེ་འགྲོ་ར་དྲ་ཡི་གི་ད། སྤུ་གུ་ཡག་པོ་བྱེད་འོར་ད་ར། ཏིང་སུ། རྩེད་མོ་རྩེ་ཚར་སོང་ན་དེ་འདྲའི་གཙང་མ་ཡར་བཟོས་ཨ། ཡ་ཡ་ལ་ད། ཅིག་ད་ཇི་མེ་ཁོ་གཉིས་པི་ལེ་རེད་རེད་ད་སི་དེ་རིང་ཁོ་གཉིས་དེ་རྩེད་མོ་རྩེ་ཡ་རེད། ང་དང་ནོར་སྒྲོན་གཉིས་སྐད་ཆ་བཤད་ལྷོད་ལྷོད་བསྡད་ཡ་ཡོད། Done. Another one. རྒྱུག་ཤར་ཞེ་པོ་ཅིག་གློད་ས། ད་ད་ལྟ་ཏེས་ལྷོད་ལྷོད་ཅིག་བཞག་ཅིག་ཡོ་ག། Bring your foot back to the ground and then lift up your other foot towards the opposite leg. Out and balance. Excellent. Oh no, a squirrel dropped its keys. Let's pick them up in a special way. Spread your feet a little apart and point one foot sideways towards the keys. Your hand from the same side is going to touch that sideways foot. Knees straight, slowly bend your body at the hips and reach down. ངས་ད་དེ་འཐེན་ཐུག་ངག་དབང་གི་འཐེན་ཐུག་ག་འདྲ་འཐེན་གི་ད་ཨ། Fastest རེད་ད། Fastest ཡིན་པས། Okay, འགྲིག་ཡོད་ཟེར་མ་ལོ། No, no. Yeah. དེ་མ་རིང་པོ་ཅིག་ལས་ལས་སེ་ཡ་ལི་ངག་དབང་ཨེག་སི་པར་ཊི་རེད་དོ། ཡིན་མིན་ན་མ་ཐུག་པ་སུབ་ན་མ་བཅད་ཡི་ར་ཨ་ནི་ཡང་དེ། Little bit. ཐུག་པ་མ་བཅད་དུས་བསམ་པ་བལྟས་སོང་ང་འདྲ་བོ་རེད་ཤག་ངའི་རོགས་པ་རེད་ཤག་ལག་པ་ག་ཚུན་རྒྱ་དེ། First time བཟོས་སྐོར་དང་། རེད། ཡིན་སྲིད་ཀྱི་མ་རེད། First time འཐེན་ཐུག་བཟོས་ལ་ནི་སྲིད་ཆེ། དེ་གི་ནས་པི་རི་པེར་བྱེད་སྟངས་དེ་ལྟ་ར་ཕར་སི་ཊི་ཊའིམ་དེ་རེད་མི་འདུག་Give me what? Give me. No. Yes, Amma. ལག་པ་སིག་སིག་ཞུ་སྟེ་བྱས་ས་ན་ནོར་སྒྲོན་དེ། ང་རང་ལག་པ་ཡི་གཏུབ་ཀྱི་ཡོད། ཡ། དེ་དེ་གི་སོན་ལ་ཕུ་ཟེར་ན་ག་འདྲ་ཚོགས་འགྲོ་ཨ། སོན་ལ་བུ་དུ་ཟེར་ཡིན། དེ་ཨེ། ད་ལྟ། ད་ལྟ་ཨེ། ཤོར་ཀཊ་སོན་ལ་བུ་དེ། ཨ་ལ། ཨ་ནི་དགོང་དག་མི་ཚང་མ་ཏུ་རུ་ཚུ་ཚུ་ཉལ་རེད། པུ་པུ། ད་དེ་བི་ཊི་རུཊ་དེ་སི་ལའི་སི་དེ་ཚ་བོ་ར་ཞིག་བྱས་སོང་ད། Oh my goodness. Wow, ཚོན་མདོག་ཁོང་ཚོ་གི་དེ་སུ་རེད། Wow. ནོར་སྒྲོན fast paced སོན་ལ་ཕུ། Radish, beetroot, ཚྭ, vinegar, chili, ཨ་ནི་ཨེ་མ། That's it. ཨ་ནི་ཞིམ་པ་བླུགས་ཡོད། Wow, དེ་ད་ནོར་སྒྲོན་ཆེ་ལེན་ཇི། གང་བྱས་ན་དེ་ཕྲུ་གུ་དེ་ཚོ་ལ་བཟོས་ཡོད། ཕྲུ་གུ་དེ་ཚོ་ དེ་ཚ་བོ་ཟ་ཡོད་ད། ཟ་ས་རེད་ར། སྐྱིད་འཛོམས་དགའ་བོ་བྱེད། ཡ། ད་ཚར་རེད། ཐུག་པ་བཏུང་ཡ་རེད། ཞེ་ཐུག་མཉེས་པོ་གནང་རོགས་གནང་།